ཕྱུགས་རིགས་མང་ཡོད་པ། ཕྱུགས་རིགས་ལ་ཆ་བཞག་པ་ཡིན་ན། 180་ཡོད་ལ། 28། 28་རང་ཡིན་ལ། ཨ་ཅེ་རང་ལ་རྣམ་གྲངས་མ། ལ་དེ་ཀྱང་དངུལ་སྤྲོད་པ་སྲིད། ཨ་ལ་ད་ག་ལེ་བྱས་བཞག་དེ་ད་དེ་དུས་དུས་ལ་རྒྱུག་རྒྱུག་ཟེར་ན། ཨ་ལ། དེ་ཚོ་ནས་ཁུ་ལ་ར་དེ། དུས་དུས་ལ་རྒྱུག་རྒྱུག་ཟེར་དེ་འདྲའི་སྐྱེ་དམན་ཅིག་སུན་ད་ག་འདྲ། འོ་ད་ལྷན་རྒྱས་ཚོ། སྐྱེ་དམན་ཟེར་གི་བཟོ། གཙོ་ཡག་པོ་རང་མི་འདུག་པ། ད། དུས་དུས་ལ་རྒྱུག་རྒྱུག་ཟེར་དུས་དུས་ལ་རྒྱུག་རྒྱུག་ཟེར། ས་ནི་ས་ནི་ཁ་ལ་ཟེར་ཡ་འོ་ད་སྐད་ཆ་རང་མི་འདུག་ལ། འོ་ད་ཁོ་ནང་ལ་ཕན་ཐོགས་མི་འདུག་ལ། ད་ཡ། ཟླ་བ་9་ཙམ་སོང་ལ། སང་གནངས་ཅིག་གང་ཅི་བལྟས་ཚུལ་ཅིག་ཨ་ང་ཨ་ང་ཟེར་གི་ཞིག་བལྟས་མ་བསམ་པ་རེ་ཞུས་ལ། ད་གི་ཞུས་ན་ནི་ངོ་ཚ་ཡག་པོ་འདྲ་རེད་ལ། ནང་ན་ནི་རྣམ་བདེ་ཟེར་གི་འདྲ་སྐད་ལྷག་ས་དུས་ཡ་མེད་ལ། དེ་ལ་ཡང་སང་གནངས་སྐྱེས་ཞིག་ནི་ཕན་ཐོགས་བཟོས་ཀྱི་མེད་འདྲ། ཁྱོད་མ་ནི་གཅིག་ཉོས་ལས་ཟ་དེ་ཁོ་ཐག་ནི་ན་སྦྲུལ་དུ་འདུག་ལ། སྦྲུལ་སྦྲུལ་ལ་རྒྱུག་རྒྱུག་ཟེར་ལ། ཧོ་ད་སྐྱེ་དམན་ཟེར་གི་དེ། ཨ་ལ་ཁུ་བ་ལ་ཕེར་ཕེར་ཕྱིན་གི་ར་བྱས་སོང་དེ་འདུག་ད་དུ་ཨ་འདྲ་མེད་ཡང་ཁྱེད་ཚ་འདུག་བ་ཝེ། སི་ག་ཨ་སི་ད་སུ་རེད་རེད་ད། དུ་བ་ཚུན་ཚང་ལས་ཨང་འདྲ་པོ་འདྲ་ཞིག་ཆོས་འདུག་ད་ར་ཉན་དགོས་ཡིན་ནའང་ག་འདྲ་བྱེད་དགོས་ནི་དུ་བ། ད་ཁྱེད་རང་ལས་ཀུ་ཡེ་བྱ་བ་ག་ཚོད་ད་སྐད་དུ་མེད་འདི། ད་ཉན་ནི་ཤོག་ད། ཝེ་ལ། ཝེ། ལོ། ཨ་ཚོ་ཞི་ཆུང་ཡིན་ན། ལ་ཡིན་ལ། ག་ནས་ཞུ་ད། ད་ཁྲོམ་ནས་ལ་མ་གནམ་བདེ་ཞིག་ནས་ཁྲིད། ད་རེས་ཡིན་གཅིག་མིན་གཅིག་ཟིང་ཁང་ཅིག་ཞུ་ཅག་ནང་རུ་ལ། ཧོ་ཧོ། ག་དེ་ནས། ལྟ་སྐོར་སུ་ཕེབས་ཡོད། ལ་ཟེར། ཧོ། ལ་ཟེར། ལ་ཟེར། ཡ་དེ་ན། ད་ཡི་ད་ཅིག་ས་ག་བྱ་བ་ག་ཅིག་སྐད་དེ་མིན་ཏེ་ཁ་ལག་མ་འགྲོ་ནང་རང་ར་སྡོད་ཟེར་གྱིས། ད་ག་ད་ཡི་སྤུས་གཙང་ཁོ་ལ་ཡ་ལྟ་འོར་རྒྱ་ཐུང་ཡ་ག་འདྲ་ཡིན་ག་ལ། དེ་ལྟག་པ་ལ་ལྟག་པ་ལ་ཟ་འོ་རེད་ལ་ཐང་མ་རེད་ཡིན་ག་དེ་ག་ད་ག་ད་ཡི་ནང་ལ་གཞན་པ་ཕན་གི་མེད་ད་ལྟ་འོ་ད་རང་ག་ཡིག་ཆ་100%་ཡོད། ཤང་གི་རྒན་ལགས་ཁོང་ཚོ་ནི། འོ་ད་ཤང་གི་རྒན་ལགས་ཁོང་ཚོ་ལྟ་འོ་ལ་གཅིག་ཕེབས་ཀྱི་ནི། མོ་ཟེ་པིང་ཅིག་ག་ཐེབས་རྒྱུ་མེད་དེ། ནོ་བེལ་སྲིད་ཇུས་ཀྱི་དྲིལ་བསྒྲགས་མ་མྱོང་ཞིག་ད་སློབ་གསོ་མ་མྱོང་ཞིག་ཨ་ནི་ངོ་ལ་རྒྱུག་གི་ང་ནི་ག་ཁོ་ར་རིང་རིང་ཟེར་མེད་རེད་ཡ། ད་ག་ས་མ་ཡང་དབུལ་སྐྱོར་གྱི་རྣམ་གྲངས་ཟེར་ཏེ། ཕ་མ་དམར་གོག་རེ་བྲིས། འོ་ད་84་ཁུལ་ནི་ཧམ་པ་མ་ཤི་ན་མིང་ལ་རྩ་བའི་སྒོ་རང་དྲུག་ཞུ་གི་དེ་རང་ཟེར། དེ་རིང་ནི་ཁུལ་ཆུ་མང་ང་ཞིག་གཏོང་གི། ཇ་མང་ང་ཞིག་གཏོང་གི་ཨ་ཙི་ཁོ་ར་ལ་ལ་ལས་ཀྱི་ཚོ་ཁོ་ར་ནམ་རྒྱུན་རང་ནི་ཡས་མེད་རེད་ཡ། འོ་དེ་ད་རུང་ལུང་སྟོང་ལས་ལ་ཚོ་ལ་འགྲོ་དགོས་ཡ། འོ་ར་ཨ་ལ་བི་ཞུ་དགོས་ད་ཧ་ཚུ་ཅི་དེ་ནི། ཁ་ཚོ་ལོང་ཁོ་རང་མི་འདུག་དེ་སྐྱེ་དམན་ཡ་ལ་ཨ་ལ་ཚོད་ལས་བྱེད་ནི་ནས་ཨེ་ནི་ཁྲོ་ད་གང་པ་དེ་མི་ཅག་བྱེ་བའི་ཡ་མ་རྒྱ་ལ། དེ་སྐྱེ་དམན་ཧ་བའོ་ར་ལ་ས་མ་སྒོར་མོ་500་ཐམ་པར་བཙོང་ལས་བཞག་པའི་ཧ་ཚོ། ད་ལ་བྱེད་ན་ལྷན་སྐྱེས་སུ་ནུ་ད་ར་ཀུ་ཤུ་ནང་ད་ཡི་སྐྱེ་དམན་ཡ་ལ་བསམ་བློ་ཡོངས་སུ་ད་ར་རྒྱབ་ཡོད། ཡང་ཁོ་འདྲ་རེད་ད་ཡི་སྐྱེ་དམན་ཡི་བདག་ལ་བྱུང་ན་ཡོང་གི་མེད་ཟེར་ཁོ་འདྲ་ཤོད་དགོས་ཡ་གོ་རྒྱ་མ་ཤེས་ལ་བྱེད་ཤོད་མི་དགོས་ཡ་གོ་དེ་དྲིས་གས་མེད་ན། ཨ་པོ་ཤེས་ནི་ཤོག་དེ་ཨ་ལ་ལྷན་སྐྱེས་ནུ་ད་ར་ཀུ་ཤུ་ནང་ད་ཡི་སོམ་ཉིད་ལུགས་སུ་རྒྱབ་ཡོད། ཐ་མལ་གྱི་མ་སུ་ལ། ད་ནི་བསམ་བློ་ཅིག་སྐྱེས་མ་ཡོང་བསམ་ས་འདྲ་ཅིག་ཡོད་ལ། དེ་ནང་གི་ཚོ་ཚོ་ཨ་ལ་རྣམ་ཅོག་ཉན་ལ་བཏང་ང་ཡིན་དུས་ཡང་མེད་མེད་ཆང་ཁང་ཁུང་འདྲ་སྒོ་འཛུལ་དེ་ཁུང་འདྲ་བུ་ལོན་སོང་འདྲ་མ་ཤ་སེ་སྐྱུར་ཐལ་བ་ཅིག་ལ་དཔེ་དེ་ཁ་དེ་ན། ད་འོ་དེ་ག་འདྲ་ཡིན་ན་ད། དངུལ་སྤྲོད་ཡ་ཡིན་ན་ག་འདྲ་བྱེད་ཡ་ཡིན་ན་ད་དེ། ཡ་དངོས་ནི་ལ་ད་ག་ལ་ཅི་ག་པག་རེ་རེ་བརྫིས་ཤིང་མོ་རེ་བརྩི་ཡོང་མི་འདུག་མ་རེད། ཡང་གཅིག་ཡོང་རྗེས་ས་ཕུན་ཚང་གོ་རྒྱ། མི་རེད་ད་འདོག་ས་འོ་ངའི་ནང་ལ་གནམ་འདི་ཉོས་ནས་ས་མེད་འདི་ཡང་དངུལ་ཚ་ཚོ་གོ་ལ་བ་མར་གཏོང་གི་བསྡད་བ་ཡ། ཡ་དེ་ལ་དང་ས་གདོང་མ་ཁྲེ་ཁུ་རུ། མ་ཟེར་ན་ད། ལྷན་རྒྱས་ཚོ་ད་ཡིན་ནི་ལ་ད་ཅིག་ཞུས་བཞག་སྐྱེ་དམན་ཡ་ལ་ཕན་ཐོགས་མེད་ཞིག་གི་དེ་རང་པ་ས་ཡ་གོ་རང་མི་ད། ད་ལ་ཨ་ལ་བེ་ཤུ་གཏོང་ལོང་བྱུང་ས་ལ། ད་ལ་བེ་ཤུ་གཏོང་ལོང་བྱུང་ས་ལ། ཡ་ཡ་ཡིན་མ་ཟེར་ཁོང་ཚོ་ལ་དྲིས་བྱུང་ད་ང་ནི་ག་གོ་དོན་ལོང་མེད་མ་རང་རང་རུ། ད་ཚུན་གྲངས་ལས་ཁ་བ་རྒྱབ་བྱུང་། དྲིན་ཆེ་ཡ་ལོ་ཅི་ཟེར། ག་ས་ར། ད་འོ་ཟེར་ཅིག་ཕན་གྱི་གཙང་སྦྲ་ཞིག་ས། དེ་ག་དུས་བདག་པོ་ཡིན་འགྲོ། དེ་ག་དེ་ན་རང་ང་ཁྲིད་གི་མཉམ་པོ་རང་དང་ཤང་གི་དགེ་ལ་ཁོང་ཚོ་མི་སུ་ཕེ་གི་བ་རེད། དེ་ནི་ཨ་རོ་འོ་རེ་གཉིས་གཙང་སྦྲ་མ་བྱ་ནོ་རུ་ཁ་གདང་གི་བསྡད་ནི་མི་ད་གོ་ཐོབ་ཀྱ་ལ་ཡོང་ན་དེ་ནོ་རུ་ཁྲུན་ཁྲུན་སུ་ཡིན་ནོ་རེ་མི། དེ་དེ་རེད་པ་རེད་ཞིག་གི། དེ་གཙང་སྦྲ་ཞིག་ད་ཡང་འོང་ན། ཆང་ཁང་ལ་རང་ཁས་ཀྱི་རང་ལག་པ་ནོ་ང་ལེན་ཁ་ཆང་གི་ནི་མེད། ཨ་མ་མོ་རེད། མི་ཁྱོད་མ་རེད། བཅིངས་འགྲོལ་གཏོང་ནས་ཤོད་སུ་མ་རེད་ཁྱོད་ལ་མ་རེད། གང་འདྲ་མ་རེད་ཁྱོད་ལྟ་ནི་ན་ཏེག་ཏུ་ཡོད་དེ་མེད་ད་ལ་མི། གང་འདྲ་མ་རེད། འོ་ད་འོ་ད་ལྷན་རྒྱས་ཚོ། མི་ཚང་མ་ནི་ན་ནིང་29་ཁོ་ཚོ་ཉོས་ནི། སྐད་ཅིག་ལག་པ་ཆུང་གི་ཞུ་བ་ཡོད་ནི་ལ། ནི་མི་ཡོད་ད་ས་ཅང་རང་ལ་དེ་ནི་འོ་ད། སྐྱེ་དམན་ཡིན་ན་སེམས་ཐག་རེད་ཅི་ད་ནི། སྐྱེ་དམན་ང་ནི་དོལ་ཚོད་དུ་མཉམ་མཉམ་བྱེད་ཀྱི་ཡོད་ཤེས་མེད་ན་སོག་པོ་ནི་ད་ཅི་གུར་ག་མོ་དེ། ཨ་ལ་ད་ལོ་ཡིན་རུ་སྐྱེ་གཅིག་ནས་བྱེད་ཤེས་ནི་གི་ཆ་ཡིན། གང་ཞིག་བཀྲུས་ཟིན་ནས་ཉི་མ་ཞུ་ཟིན་ནས་དེ་ལོ་མོ་ཁ་ན་རེད་རེད། དེང་སང་ལས་རིགས་ལོ་མོ་རེད། མུ་ཟི་སི་ཡ་བྱས་ན་འདི་རྐང་པ་ལ་གང་ཞུ་ཟིན་གོ་གཅིག་བཀྲུས་ན་ནི་རྐང་པ། བཀྲུ་གོ་ས། ཁོ་འདྲ་འོ་ར་ཞིང་པ་ལ་བཀྲུ་ལོང་གི་ཁ་ན་ཅི་བས། ཀེ་ལེ་རྐང་རི་ཚུབ་ཆེ་བ་ཅིག་ལ་སྒོ་ཁྱི་ནི་ངན་གོ་རི་བཞག་པ་ཡ། རྒྱ་ད་འོ་ར་མིག་ཤུ། ཁོ་ཅི་དེ། ཡ་རྐང་གཉིས་སྐྱོ་ཁོ་གི་ན་ཁ་པོ་ཀ་རུ་རི་རྒྱག་ནི་ཨ་ནི་མུ་ཟི་ཁོ་འདྲ་ནང་ལ་ཡོད་ན་ངོ་ཡ་ཚ་འདུག་ཨ་ནི་དེ་ཀུ་ཅི་མི་རེད། འོ་ར་དེ་ལ་ངོ་ཚ་ཤོད་ཡ་མེད་ཅི་མི་རེད། དེ་ནི་གཙང་ད་ཅི། ཨོ་ཨོ་དོན་དག་ལགས་ཀྱི་གསུང་ངར་བྱས་སོང་ན་ཨ་ཅོ་ཞི་ཆུང་གི་ཞིང་ཁ་ནུ་རུ་ཟ་ཅི་བས་ས་ཨ་དེ་གོ་ཅི་འདུག་ཨོ་ལོས། ཁོ་དུར་གེ་སོ་ར་ཅི་ཝེ། ཨོ་ལོས། ང་ནས་ཆ་གོ་ལོ་མེད་པེ་ལ་འགྲོ། ཨོ་ལོས། ཁོ་ཚི་ག་རེད། མི་ད་ལུག་ཚི། ད་གང་བྱས་ན་ཞུ་ཨ་ཡོད་ཟེར་གི་འདུག་ཨོ་ལོས། ཡོང་གི་ཡོད། ཨ་ཁམས་སང་ནི་ཨ་ཅོ་ཞི་ཆུང་ནང་པ། དེ་ལ་དེ་ལ། དེ་ལ་ཟེར་ཡོད། ཉེ་ཆར་ཟིང་ཁང་གཙང་སྦྲ་ནུ་བ། གཙང་ཡོད་ད་ཨ་ནི་ལ་ད་གི་ལ། ཨ་ཅི་ལ་མ་སོ། ས་པེ་ས་ལ་ཨ་ལ་ས་ར་ས་གི་ལ་ཡོང་གི་ཤི་མ་ཨོ་ཀ་རེ། ཀེ་ལ་ལ་ཇོ་ཅི་ཆབ་ཀོ་ཞུ་ལ་ལ། ད་ཆུ་ཀོ་ནས་ན་ཀོ་ཅི་ཆབ་ཀོ་ཞུ་ས་ཀོ་ཞུ་ཀོ། མི་འདུག་ཨ་མ་ནང་གི་གཏོང་ས་ན་དེ། ཨ་མོ་མོ་རེ་སྙིང་ག་ནང་དོང་རེ་གོང་ལ་ཁུར་ཏེ་མོ་རེ་ཆུ་ཀོ་ཅི་ག་ཀོ་མི་ར། ཆབ་ཀོ་ཟེར་ན་ཆུ་ཀོ་ལ་ཞུ་ད་མོ་རེ། ང་ནི་མི་ནམ་རྒྱུན་ནས་ཤེས་ས་ཟིན་གོ་ར་ཁྱོད་ནི་མོ་དེ། བེ་ཅོ་གི་ཟིག་གི་ཡོད་ཤ་ཆེ་བ་ཆོག་པོ་ད་ཡོད། འོ་ཆ་ས་དུ་ལང་ལང་ཐི་ག་ཀེ་ལ་ཉེ་རང་ད་སུ་བྱས་སོ། འོ་ང་ནུ་སི་ཡིན། ང་རང་ཆ་བཞག་སོང་ན་བོད་རང་སྐྱོང་ལྗོངས་ད་སྐོར་ཞིབ་ལྟ་ཞིབ་ཚོགས་པའི་ཡིན་སོང་ཚོགས་མི་མིང་ལ་དོན་གྲུབ་ཕུན་ཚོགས་ཟེར་གི་ཡོད། དོན་གྲུབ་ག་ལ་ཕུན་ཚོགས་ལ། འོ་འོ། དེ་ག་ད་ཅི་ཚུལ་དྲག་ལས་ཁ་ལ་མ་འགྲོ་ས་གི་གནམ་བདེ་བ་ཉོ་ལོང་བ། ཏའོ་ཞིག་ཕེ་ཀེ་ས་ཉེ་རང་དེ་ཡ། འོ་འོ། ཧོ་ད་དོ་གོང་ན་ཏོ་རྒྱུགས་མིང་དེ་རང་ཛ་དྲག་འདུག་དོན་གྲུབ་ཕུན་ཚོགས་ཡིན། འོ་རང་ལ་ཆ་ལ་དོན་གྲུབ་ཞུ་བ་ཝེ། ཨ་ཏོ། ཐུགས་རྗེ་ཝེ་ནོ་ཤ་ད། ཉེ་ཆར་དུ་ཞིང་ཁང་གི་ཁ་གསབ་ལག་དེབ་དེ་དང་ཉེ་རང་གི་ཐོབ་ཐང་ལག་དེབ་མ་གནང་དེ་དང་། ལོ་འོ་ལོ་ག་ན་རེད། ཀ་ཅི་ནི་བོ་ནི། ལུང་ཕྱོགས་དོན་གྱི་མེད་ནི། ད་དང་ས་ཨ་ལ་མོ་དེ་ཁ་རག་དོན་གྱི་མེད། ཝ་ཆེ། དེ་ནས་ན་ཞིང་སྐྱོར་སུ་འདྲ་ཡིན་ན་ཁ་གསབ་ལག་དེབ་མེད་ད་ཡོད། ཧོ་ཡོ་ཞིང་སྐྱོར་དེ། དེ་དེ་ཡ་དེང་སང་ཆ་དེ་ཡ། ཨོ་ཨོ། ད་དེ་ཤ་ཞིང་པ་མང་གི་ཅིག་གི་དེ་རིང་ཞིང་སྐྱོར་ཟེར་གོ་བ། ཨོ་དེ། མིང་ངོ་སྤྲོད་བྱ་ཞིག་ཟེར་ན་ཁ་གསབ་ལག་དེབ་ཟེར་གོ་བ། ཨོ་དེ་འདྲ་ཤོག་དེ་གེ་ལ་ཉེ་རང་ང་ཅང་ཟིག་གུན་ཟིག་ག་ནང་གི་དེ་དེ་ཤེ་པིང་ཀྲང་སི་ཐེ་ཀང་ཁོ་རང་བོད་སྐད་གོ་ཤེས་ན་དེ་རང་དུ། ལ། ཤེ་པིང་ཀྲང་སི་བོད་སྐད་གོ་ཤེས་ན་དེ་རང་དུ། ཨ་ཅོ་ཨ་ཅི་ཅུང་ཤེ་པིང་ཀྲང་ཟེར་ན་རྒྱ་སྐད་བོད་དོ། རྒྱ་སྐད་རེད། ཨོ་བོད་སྐད་ལ་ཡིན་ཟེར་ན་ཐོབ་ཐང་ལག་ཁྱེར་ཟེར་གི་ཡོད་དོ། ཨ་ད་ཁྱོད་སྐད་དེ་རྒྱུན་དུ་རེ་རེ་ཅི་ལ་ཅི་དེ་ཁོ་རེ་ཤེ་པིང་ཀྲང་ཡིན་ཁོ་རེ་ཤེ་པིང་ཀྲང་བོད་སྐད་ལ་ཡིན་ཤག་མེད་པའི་དོ་མེད་པའི་དོ། ཉེ་ཆར་བཟའ་མི་གཉིས་རང་བར། ལ་སུ་སུ་མི་མེད་ཀྱེ་ཀྱེ། དེ་ཅི་ཡས་མོ་དོ། སུ་མི་མེད། དེ་ཅི་ཡས་མོ་དོ། ད་གལ་སྲིད་མི་སྐྱེ་བར་ཆ་བཞག་སོང་ན་ཅང་མི་མང་སྨན་ཁང་དང་ཡང་ན་མིན་ན་རྫོང་མི་མང་སྨན་ཁང་ཐོན་ན་ལྟ་རྟོག་ཡོད་དོ། ལ་ཟེར། ཨོ། ལ་ཟེར། ཉེ་ཆར་དེ་ཟིང་ཁང་ཆ་བཞག་སོང་ས་ཞིང་མུའུ་ག་ཚོད་ཅིག་ཡོད་པ། ས་ཞིང་ལ་ཆ་ད་ཡི་ཕ་མའི་ཐོག་ལ་མུའུ་11་ད། ཨོ། ཁོ་ནི་ད་ས་མ་རུ་གང་ཞིག་གྲོང་རྡལ་དེབ་ཟེར་ཞིག་ཏོ་ལི་སི་གོ་སྐྱེ་ལ་ཕྱིན་ནི་ཁོང་ཚོས་མ་རུ་ག་འདྲས་ལུས་ཞིག་གང་ལྟར་ཟེར་པ་ལ་བལྟས་ཤིག་ཞུ་ལ་བལྟས་ནོ་མ་ས་ག་ཨོ། ཁོ་ཡི་བུ་རུ་ག་འདྲས་ལུས་ཤིག་མ་ང་ཡིན་ན་མི་དྲུག་ཅུང་དུ་བཏང་ནི་ང་ལ་བཏང་ཞིག་ཨ་ཚོ་མེད་ན་16་ཟེར། ལ་ལ་16་ཟེར་ནོ་བ། ང་རང་ང་ལ་བཏང་། ད་དེ་མ། ད་ལྷན་རྒྱས་ཚོ་གཟིགས་དང་། ཁ་སང་མིའི་ཤང་ལ་ཞུ་ཞུ་དེ་འདྲ་ཅིག་བྱས་ཟིན་ནི་མོ་ང་མ་ཐེབས་པ་ནང་ཚུད་དེ་ཡང་ཡ་རུ་ཧམ་པ་བཤད་ནི་མོ་ང་བཅག་ད་མི་ཡའི་ག་སེ་གོ་ཨ་ཡིན་ན། ད་དེ་ན་ཕྱུགས་རིགས་མང་ནི་ཡོད་པ། ཕྱུགས་རིགས་ལ་ཆ་བཞག་པ་ཡིན་ན། 28་ཡོད་ལ། 28། 28་རང་ཡིན་ལ། ཨ་ཙི་རང་རྣམ་གྲངས་མ་ལ་དེ་རྒྱ་དངུལ་སྤྲོད་པ་སུས་གཟིགས་དོ། ལ། སུས་གཟིགས་དོ། ཅིག་ཤང་ཀྲང་ཟེར་ག་ཟེར་ཤང་ཀྲང་ཁོ་རང་མཚན་ཡོད་ལ། ཤང་ཀྲང་བལ་པོ་ཟེར་ཅིག་ཟེར། ཤང་ཀྲང་བལ་པོ། འོ་མ་ལ་སྐད་ཆ་བྱེད་རྒྱུ་བྱེད་པ། ད་ཉིན་ཞག་མི་གཅིག་གིས་ལན་རྒྱག་ལ། ལོ་ལོ། དེ་ད་ག་ཟ་དགོས་ལ་དེ་ཅི། འདི་གོས་ལ་ལོ་ལོ་མི་ཆབ་ཀུ་ནི་མ་ཤི་སོ་ས་ཉག་པ་རེ་བཟོས་ལ་རང་ལ། དེ་ནས་ཚོང་དོན་ལས་ཀྱི་མི་ཡོད་པ། ཡོད་པ། རྐང་གཅིག་ཡོད་ད། ཁྱིམ་ཚང་ཧེ་ཅེ་ང་རང་ད་ལྟ་ཞུ་མི་རང་། ང་ན་ལས་ཀྱི་ཡོད་ཟེར་བྲིས་འདུག་ལས་ད་ལས་ད་ལས་ད། དེ་ནས་ཨ་ཅོ། ད། ཉེ་ཆར་དུ་གནས་སྤོས་ཁོངས་གཏོགས་པ། ལ་རེད་ལ་གནས་སྤོས་ཁོངས་གཏོགས་རེད། ཁང་པར་གཟིགས་ལ་ཕེབས་པ། ལ་ནང་ལ་ལྟ་ལ་ཕྱིན་ཏེ། ག་འདྲས་འདུག་ག་ག་དེ་འདྲ་རེད་དེ་རེད་ད་ད་ནི་ལོ་ལ་སྐད་ཅིག་མ་སོང་། སྐད་ཅིག་ག་ཙག་ཅིག་སྒམ་ཆུང་རེད་སྐྱེ་རེད་སྐྱེ་རེད་སྔ་མོ་དེ་སོང་འདྲ་རེད། ལུག་ལུག་ཤུགས་ཆ་རྒྱབ་ད་ཐུབ་སྲིད་མ་སོང་། ཨ་ཅོ། ལ། གནམ་ཐང་གི་ནང་ཆ་ཚང་ལོ་རྐང་རྗེས་སུ་གཉིས་པ་དང་དེ་ཚོ་ཨ་ད་རྐང་ཡང་མི་འདུག་ལ་ཐུབ། དེ་ནི་གལ་སྲིད་གནས་སྤོས་བྱེད་པར་ཟེར་ན་འཆར་གཞི་རེ་ཅིག་ཡོད། དེ་འདྲ། དེ་ལས་དཀའ་མོ་དེ་འདྲ་ཁྱེད་ཀྱི་སྨྱོ་མོ་རང་འདུག་དེ། ད་ནུ་རུ་ཆ་བཞག་པ་ཡིན་ན་ད་ཚོ་མིག་ཏོ་གཉིས་གཉིས་ཏེ་ཙམ་བྱས་ན་གསུམ་དེ། འོ་དེ། ས་བྲིས་མི་བྲིས་ས་བྲིས་ལྷ་བྲིས་མི་བྲིས་ཆ་ནི་ཁ་ས་ཤིང་ད་མ་ང་སུ་མེད་ད་དེ་དེ་གཉིས་གསུམ་ལ་སྒོ་རེ་སྐོར་བྱས་ནས་སྡོད་རྒྱུ་ཡོང་དེ། དེ་ཡིན་སྔ་མོ་སྡོད་ས་རེ་རེ་སྤོས་བྱས་ནས་གང་ལྷ་བ་གམ་ནས་སྟོན་ཡ་མེད་ན་གང་འོང་དེ། ཨ་ནི་ཁ་སང་གང་དེ་ཤང་དུ་རྒྱུས་སང་ད་ཟེར་བ་ས་འདུག་ཟེར་འོ་རེ་བ་མོ་ཡ་རྒྱ་ན་ཡོང་ག་ཉི་ཆ་ཚོ་བ་མོ་ཡོད་བ། བ་མོ་མེད་ད། ཨ་ཚོ། ལ་མེད་ད། རྣམ་གྲངས་ཀྱི་བ་མོ་ཅིག་སྤྲད་འདུག་བ། སྤྲད་མེད་ད་ལ་ག་ནས་ཡོང་། སྤྲད་མོ་བ། མེད་ད་ཁྱིམ་ཚང་ད་ནོར་ཧ་ལ་ཧ་སང་མ་ཐུ་བ་ལང་ཅིག་སྤྲད་ཧོ་ད། ཨེ་ཟེར་རེད་ཟེར། ཨ་ཅག་གྲུ་ཏོ། ཨ་ཅག་ཞི་ཆུང་། ང་རང་ཆ་བཞག་སོང་ན་ལྟ་སྐོར་ཅིག་དང་མེད་ད། ཨ་ལས། ང་རང་ཆ་བཞག་སོང་ན་ཤང་གི་ཤང་ཀྲང་གསར་པ་དེ་ཡིན། ཤང་ཀྲང་ཡིན་སྲིད་ཀྱི་རེད། ཤང་ཀྲང་ལ། ད་རེས་ཆེད་མངགས་བདེ་སྐྱིད་གྲོང་ཚོར་ཡོང་ཚར་ཚར་གནས་ཚུལ་ཁ་ཤས་ཤིག་རྒྱུས་ལོན་བྱེད་ག་ཡོང་པ་ཡིན་ད། ད་ཤང་ཀྲང་ཡིན་འདུག་བསམ། ད་ལན་གྱིས་གཟིགས་དང་། ད་ང་ཚོའི་གྲོང་གསེབ་ཁུལ་ཆ་བཞག་སོང་ན་ཨ་ཚོ་ཞི་ཆུང་འདྲ་བའི་མི་མང་གི་ཅིག་གིས་འགོ་ཁྲིད་ཐོན་མིན་དང་ལྟ་སྐོར་ཆེ་ཆུང་བལྟས་ཚར་ཚར་ག་ཚོད་སྤྲད་ནས་ལས་མང་ཟེར་ཡ་ལ་སོགས་པ། ད་ཨ་ཚོ། ལ། ཨ་ཚོ་རང་ག་འདི་མ་སེ་ཨ། ལ་སེ། ཨ་ཚོ་རང་གི་ཕ་མའི་ཐོག་ལ་ཡིན་སོང་ན་ས་ཞིང་མུའུ་11། ལ་རེད། ཤང་ནས་ལྟ་རྟོག་བྱས་ཚར་ས་ཞིང་མུའུ་སྣ་ཁ་རྒྱག་དུས་ཙམ་པ་ད་ད་ལྟ་ས་ཞིང་མུའུ་16་དགོས་འདུག་ཨ་ཚོ། ལ་ཧིང་། བ། ལ་ཧིང་། ད་ཨ་ཚོ་རང་གི་དེ་རིང་ནི་སྔ་ལས་མི་འདུག་ཟེར་འདུག་ལ་དེ་པ་ར་གནང་བ་སོང་ཅི་ལ། སང་པ་ཞག་ཚོ། ཨ་ཚོ། ལ། ཆུ་གི་རི་ཆ་བཞག་སོང་ན་ཡང་རྣམ་གྲངས་ཀྱི་ར་དཀར་པོ་20་ཐམ་པ་སྤྲོད་དུས་ཙམ་པ་ད་ལྟ་48་རེད་འདུག་ཨ། ལ་རེད། ད་ཨ་ཚོ་རང་གི་དེ་ནུ་ག་20་རྩ་བརྒྱད་མ་ཞུ་མེད། དེ་ནུ་རྣམ་གྲངས་ཀྱི་སྤྲད་སྐྱོ་ཅིག་དང་དངུལ་སྤྲོད་དགོས་རེད། ད་དེ་ནུ་3000་ལེན་གི་མི་མ་ནི་མོ་བ་ང་ནི་སུབ་ཀྱི་ཡིན་དོ། ཀུ་ཅི་ག་ལ་ད་ནི་ཚོ་དེ་རེ་རེ་སུབ་ཅུ་དེ་ཏང་ཐོན་ཏེ། ད་ཨ་ཚོ་རང་གི་ལེན་གི་མི་ཡོད། ད་ཡི་གེ་ཅི་ཐེ་པ་ར་3000་རེ་6000་ལ་བཅིངས་མ་སོང་། ད་ཨ་ཚོ། ལ། ད་ཨ་ཚོ་རང་དུས་ཚོད་ག་བ་སླེབས་དོ། དེ་དུས་ཚོད་དེ་དེ་ཡག་ཨ་ཚོ། 2020་ཟེར་དུས་ཙམ་པ་དབུལ་སྒྲོལ་འགག་སྒྲོལ་བྱས་ཚར་བས་དོ། ལགས་སོ།